ཧ་ལོ། ང་བསྟན་འཛིན་ནོར་འཕེལ། ནོར་འཕེལ་ལེན་སི་ནས་ལབ་ཀྱི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་very interesting གང་ལྟར་བདེ་སྐྱིད་ཤུགས་ལགས་ཀྱིས་ཁ་སང་རང་དེ་ཉེ་ཆར་ཡུ་ཊུབ་ནང་ལོགས་ལ་ཡ་བི་ཌི་ཡོ་བཟོས་ཤག་ཨ་ནི་འདི་གང་ལྟར་འདི་གཙོ་བོ་འདྲ་དེ་གང་ལྟར་མོ་རང་ལངས་དགོས་ཡ་གི་རྒྱུ་མཚན་བྱས། ཨ་ནི་ཨི་ཤུ་ཁ་ཤས་ཅིག་རེས་བྱས་ཡོད་རེད། ཨ་ནི་འདི་རྐྱེན་པས་ཀྱི་ཨ་ནི་མོ་རང་ལངས་ཀྱི་ཡིན་ལབ་ནས་ཡོད་རེད་བ། ཨ་ནི་དེ་ལ་ཡ་གང་ལྟར་མི་མང་གང་མང་མང་གིས་གང་ལྟར་རྒྱབ་སྐྱོར་འདྲ་ཅིག་ཡོང་གི་ཡོད་ན། མོ་རང་ཁྱོད་རྒྱབ་སྐྱོར་བྱས་པ་དེ་ནང་བཞིན་གྱི་མོ་རང་ལ་ཡ་གང་ལྟར་མགོ་སྐོར་འདི་ཐོབ་པ་ཡིན་ན། ཨ་ནི་མོ་རང་གིས་དེ་ཚོ་དེ་འདྲ་དེ་འདྲ་ཞིག་སྒང་ལ་ཡ་ཐུགས་ཕན་གསོས་ཀྱི་ཡིན་ལབ་ནས་ཡ་གང་ལྟར་དེ་བརྙན་ཐུང་། ཨོ་ཨ་ནི་མི་མང་ཁྱེད་རང་ཚོ་ཡིན་པ་ཡིན་ན་མི་མང་པོ་ཅིག་གིས་འདི་རེད་སེམས་འཚབ་འདྲ་བོ་ཅིག་ཡོད་ས་རེད། གང་ལྟར་བདེ་སྐྱིད་ཤུགས་ལགས་ཨ་ནི་ད་ལྟ་མོ་རང་གིས་ཌེ་ཀེར་དེ་འདྲ་གསུམ་ཞིག་རན་བྱེད་ཀྱི་ཡོད་རེད། ཨ་ནི་མི་100དེ་འདྲ་ཅིག་ལ་ལས་ཀ་ལས་ཀྱི་ཡོད་རེད། ཨ་ནི་དཔེ་བི་ཟི་ཡོད་རེད། ཚོང་དང་ཁྱད་མེད་ཆེན་པོ་ཡོད་རེད། ཨ་ནི་འདི་འདྲས་ཅིག་གི་སོ་སོའི་སྒེར་གྱི་ཚོང་འདི་འདྲས་ཅིག་རྒྱ་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་དེ་འདྲས་ཅིག་སྒང་ལ་ཡིན་ན་དུས་ཚོད་བཏང་ཐུབ་རེད་པས་ལབ་ནས་ཨ་ནི་དྲི་བ་འདྲ་བོ་དེ་འདྲས་མི་དེ་འདྲས་ཀྱིས་བཏང་ཡོད་ས་རེད་བ། ཨ་ནི་དེ་ལ་ཡ་མོ་རང་གི་གོ་ཡ་ལ་ཡ་མོ་རང་གི་ལན་ག་འདྲས་འདྲ་བོ་རྒྱག་གི་འདུག་ལབ་པ་ཡིན་ན། མོ་རང་གི་ལབ་ཡ་ལ་ཡ་ཨ་ནི་གལ་སྲིད་མོ་རང་ལ་ཁྱེད་རང་ཚོས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། ཝོཊ་བླུགས་ནས་གང་ལྟར་མོ་རང་དེ་བྱེད་ཀྱི་ཡོད་ན་དེ་འདྲ་ལ་ཡ་སེམས་ཁྲལ་ཅིག་བྱེད་དགོས་མེད། ཨ་ནི་མོ་རང་གི་ཐད་ཀར་ཨ་ནི་མོ་རང་ལ་ཡ་ལས་ཀ་ལ་མོ་རང་བྱེད་མི་དགོས་པ་བྱས་ནས་དེ་འདྲའི་གི་དམིགས་བསལ་གྱི་ཨ་ནི་མེ་ནེ་ཇར་ལབ་མེ་ནེ་ཇིང་བྱེད་མཁན་ཅིག་དེ་འདྲའི་བྱས་ནས་མི་ཅིག་གླ་བཞག་ཡོད། ཨ་ནི་དེ་ལ་ཡིན་པ་ཡིན་ན་ཨ་ནི་གང་ལྟར་ལོ་ལ་ཡ་80000སྤྲད་ཀྱི་ཡོད། ཨ་ནི་དེ་འདྲའི་འདྲ་བོ་ཅིག་ཨ་ནི་གླ་ནས་ད་ལྟ་ཁོ་རང་ནས་ཡ་སྦྱོང་བརྡར་སྤྲད་བཞིན་པ་ཡོད། དེ་འདྲའི་གི་སྔོན་ནས་རྩིས་བརྒྱབ་ཚར་ཡོད། གང་ལྟར་སྤྱི་ཁང་ལ་ཡ་གང་ལྟར་ཅིག་ཞབས་ཕྱི་ཞུ་ཡ་ཡིན་པ་ཡིན་ན་ཨ་ནི་དེ་འདྲའི་ཅིག་མོ་རང་གི་དེ་མོ་རང་གི་སྔོན་ནས་ཧ་གོ་གི་ཡོད། ཨ་ནི་དེ་ལ་ཡ་གང་ལྟར་མི་ཁོ་རང་གླ་ནས་ཡ་80000སྤྲད། ཨ་ནི་ད་ལྟ་ཊེ་ནིང་ཅིག་དང་སྤྲད་བསྡད་ཡོད། གང་ལྟར་ཐོབ་ཀྱི་ཡོད་པ་ཡིན་ན་ཨ་ནི་ངེད་ཀྱིས་གང་ལྟར་ལོ་གཉིས་དེ་ཨ་ནི་སྤྱི་ཁང་རང་ལ་ཡ་ཌེ་ཌི་ཀེཊ་བྱེད་ཀྱི་ཡིན། འོ་འདི་འདྲ་བྱས་ནས་ཨ་ནི་མོ་རང་གིས་བཤད་ཀྱི་འདུག་འདི་འདྲའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ཝོཊ་བླུག་མཁན་འདྲ་བོ་ཅིག་ཡོད་པ་ཡིན་ན། ཡང་ཁ་ཤས་ཡོང་སྲིད་ཀྱི་རེད་བ། ད་གང་ལྟར་དཔེ་འཇོན་པོ་ད་ཡོད་རེད། དེ་ལ་ཡིན་ནའི་མོ་རང་དུས་ཚོད་སྟོན་ཐུབ་མ་རེད། གང་ལྟར་ལས་ཅིག་གང་ལྟར་དེ་ཡོངས་གྲགས་ར། གང་ལྟར་ང་ཚོ་སྤྱི་ཁང་ལ་ཡིན་པ་ཡིན་ན་གང་ལྟར་དུས་ཚོད་ཞེ་པོ་ཅིག་གི་སྤྲད་དགོས་ཡོད་པ་འདི་ཉག་གཅིག་རེད་བ། ད་འདི་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་ནི་མོ་རང་གིས་ཐབས་ཤེས་བཏང་ཚར་ཡིན། དེ་ལ་ཡ་ཁྱེད་རང་ཚོ་གིས་འདི་ག་རེ་ཟ་རྒྱབ་སྐྱོར་བྱས་པ་ཡིན་ན། ཝོཊ་བླུགས་ནས་ཁོ་མོ་རང་ཐོབ་པ་ཡིན་ན་ཨ་ནི་འདི་ཐོག་ལ་ཡ་སེམས་ཁྲལ་མེད་ལབ་ཀྱི་འདུག་ར། ཨ་ནི་འདི་ཁྱེད་རང་ཚོ་ཅིག་ཧ་གོ་ཐུབ་ན་ཡག་པོ་དྲན་གྱི་འདུག་གང་ལྟར་ཡང་མོ་རང་ལ་ཡ་ཝོཊ་བླུགས་པ་བསམ། ཨ་ནི་ཡང་ཡག་པོ་ད་ཡོད་རེད། ཡིན་ནའི་ཡང་མོ་དུས་ཚོད་སྟོན་གྱི་མ་རེད་ལབ་ནས་འདི་སེམས་ཁྲལ་བྱེད་དགོས་མི་འདུག་མོ་རང་གིས་འདི་འདྲའི་གི་ལས་བྱེད་གླ་བཞག་ཡོད་ས་རེད། འདི་ལ་ཡ་ད་གང་ལྟར་ལོ་གཉིས་ཅིག་དང་ད་ལྟ་གང་ཟིན་ནས་ཅིག་འགྲོ་བ་ན་མོ་རང་ཡ་240,000ཅིག་གི་འགྲོ་སོང་ཅིག་ད་འདི་སྒང་ལ་བཏང་གི་ཡོད། འོ་འདི་འདྲའི་བྱེད་དུས་ཙམ་པ་ལ་ཡ་དེ་ལ་ཡ་ནི་གང་ལྟར་ཅིག་གི་ང་རང་སོ་སོ་ལ་ཡ་སྒེར་གྱི་ནི་ཁེ་ཕན་གྱི་ཚོང་རྒྱག་འདི་འདྲའི་གི་དམིགས་ཡུལ་འདི་འདྲ་ཁྱོན་ནས་མེད། གང་ལྟར་ང་རང་སྦ་ཁུག་ནས་ཨ་ནི་གང་ལྟར་གལ་སྲིད་འདི་ཐོབ་ཀྱི་ཡོད་པ་ཡིན་ན་མོ་རང་གིས་རྩིས་བརྒྱབ་བྱས་གང་ལྟར་240,000ཅིག་གི་འགྲོ་སོང་ཞིག་ང་རང་སྒང་ནས་ཡོད། འདི་སྒང་ལ་ཡ་ཐེ་བ་ཕར་འགྲོ་གི་ཡོད་རེད། འདི་ཀོན་ཊི་བིའུཊ་བྱས་པ་ལ་ག་ཡེ་མི་འདུག་ད་ལྟ་མོ་རང་གི་དཔལ་འབྱོར་དང་སི་ཊེ་ཊས་དང་ག་རེའི་སྒང་ལ་ཡིན་པ་ནས་ད་ལྟ་ཧྲ་ཐག་ཐག་ཡག་པོ་ཅིག་ཆགས་བསྡད་དུས་ཙམ་པ་ལ་ཡ་སྤྱི་ཚོགས་ལ་ཡ་ཕར་ཞབས་འདེགས་ཅིག་ཞུས་ན་དྲན་སོང་། དེ་ནང་བཞིན་ཨ་ནི་མི་མང་པོ་ཅིག་གིས་ཨ་ནི་མོ་རང་ལ་ཡ་རེ་བ་ཅིག་བརྒྱབ་འོང་དུས་ཙམ་པ་ལ་ཡ་ཕལ་ཆེར་དེ་འདྲ་ཅིག་བྱས་ན་ཏག་ཏག་རེད་ལབ་ནས་མོ་རང་གི་བློ་ཁེངས་པ་དང་འདོད་པ་ཁེངས་པ་འདྲ་བོ་བྱས། ཨ་ནི་ཏག་ཏག་འདྲ་བོ་ཅིག་རན་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་ཡོད་ས་རེད། འོ་འདི་ག་ནི་གང་ལྟར་འདི་འདྲ་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོས་ཀྱི་དེ་འདི་འདྲའི་འདྲ་བོ་ཅིག་སྣང་བ་འགྲོ་གི་ཡོད་ན་ཨ་ནི་སོ་སོའི་ཝོཊ་སོ་སོས་བལྟས་ནས་བླུག་ཡ་རེད་ལབ། བརྙན་ཐུང་ལབ་ནའི་རེད། ཡུ་ཊུབ་ནང་ལོགས་འདི་འདྲ་ཅིག་མཐོང་ཡ་འདུག་ར། འདི་གང་ལྟར་ཁྱེད་རང་ཚོ་ལ་ཡ་སྤྱན་འབུལ་ཞུ་ན་དྲན་སོང་། མོ་རང་གི་སེམས་འཚབ་བྱེད་དགོས་ཡ་འདྲ་དེ་ཡིན་པ་ཡིན་ན། ད་ལྟ་སྤྱི་ཁང་གི་སྤྱི་ཁང་ལ་ཡ་དངུལ་ད་ལྟ་མི་ལི་ཡན་1.4ད་ roughly 4 million dollar གི་གྷ་རན་ཅིག་རག་བསྡད་ཡོད་རེད། འདི་རྐང་གཙོ་བོ་འདྲ་དེ་ཨེ་ནར་ཇི་སེ་ཝིང་སྒང་ལ་ཡོད་རེད་བ། ཨ་ནི་འདི་ཨ་ནི་གང་ལྟར་འདིར་འགྲོ་སོང་བཏང་སྟངས་འདི་སྐོར་ལ་ཡ་མོ་རང་གི་ འདི་བིག་ཅེས་བཤད་སོང་། གང་ལྟར་དེ་གི་དེ་ལ་ཡ་པྲོ་ཇེཀ་བ་ཇེཊ་ལབ་དགོས་ས་རེད་བ། ཨ་ནི་འདི་གང་ལྟར་པྲོ་ཇེཀ་བ་ཇེཊ་འདི་ནང་ལོགས་ལ་ཡིན་ན་ཨ་ནི་དེ་འདྲའི་གི་ནང་ལོགས་སྡེ་ཚན་18་ཅིག་ཡོད་རེད། དེ་གང་ལྟར་དངུལ་འགྲོ་སོང་བཏང་ཕྱོགས་སྐོར་ལ་ཡ་ཨ་ནི་དཔེ་མཚོན་འདྲ་བྱས་ནས་མོ་རང་གིས་གང་ལྟར་LED་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲ་ལ་ཡ་LED་རྒྱབ། གློག་LED་བཏང་ནས་ཨ་ནི་དེ་ལ་ཡ་བརྒྱ་ཆ་གང་ལྟར་སྒོར་མོ་ཁྲི་ཁ་ཤས་ཅིག་གི་འགྲོ་སོང་བཏང་ཡ་ཡོད་ཀྱོག་ཡང་དེ་འདྲའི་གི་སྒེའུ་ཁུང་རྒྱག་གི་ཡོད་ན་སྒེའུ་ཁུང་ལ་ཡ་འགྲོ་སོང་བཏང་ཡ་ཨེ་ནར་ཇི་སེ་ཝིང་ག་ཅིག་ལབ་ཡ་འདྲ་བོ་དེ་འདྲ་འདུག་བ། ཨ་ནི་གང་ལྟར་མོ་དེ་འདྲའི་འཕྲོས་པའི་གི་གང་ལྟར་མོ་རང་གིས་ཨ་ནི་ག་རེ་ལབ་གི་འདུག་ལབ་པ་ཡིན་ན་ད་ལྟ་སློབ་གྲྭའི་འཛིན་ཁང་ཅིག་ང་ཚོའི་གི་ད་ཁ་སང་ནས་ད་ལྟ་བསོད་ནམས་ལང་ཀ་གི་ཨིན་ཊར་བིའུ་དེ་འདྲ་ཞིག་ནང་ལོགས་མཐོང་བསྡད་ཡོད་རེད། འཛིན་ཁང་གསར་པ་ཅིག་བརྒྱབ་ཡོད་རེད། འཛིན་ཁང་བདུན་ཙམ་ཡོད་རེད། འདི་གང་ལྟར་འདིའི་གི་ཨ་ནི་འདི་གཙོ་བོ་འདྲ་འདི་ཀམ་པ་ལ་ཡན་སི་མོ་རང་གི་བཤད་སྟངས་ལ་ཡ་གང་ལྟར་སྒེའུ་ཁུང་དེ་ཚོའི་གི་ཚད་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་Canadian Standard Compliance དང་བྱས་པ་ན་འཛིན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་སྒེའུ་ཁུང་དེ་ཨ་ནི་ཨེ་རི་ཡ་གི་དཔག་ཚོད་བྱས་པའི་བརྒྱ་ཆ་20་ཅིག་གི་ཆེ་ཆུང་ལ་ཡ་སྒེའུ་ཁུང་དགོས་ཀྱི་རེད། ཨ་ནི་འདི་གང་ལྟར་ཕིཊ་2་ས་གི་སྒང་ནས་བྱས་ནས་དགོས་ཀྱི་རེད། ཨ་ནི་དེ་ལ་ཡ་པ་ཝར་ཌོར་དེ་འདྲ་ཅིག་ཅུས་རྒྱབ་ཀྱི་ཡིན་ན་ཅིག་ལབ་ནས་ཡོད་རེད། ཨ་ནི་དེ་ཚོ་རྒྱབ་མི་འདུག་ཨ་ནི་ཁོ་རང་གིས་དེ་འདྲས་བྱས་ནས་གང་ལྟར་ང་ཚོའི་ད་ལྟ་པྲེ་སི་ཌེན་ཊི་ཚོགས་གཙོ་ལ་ཡ་ཞུས་བསྡད་དུས་ཙམ་པ་ལ་ཡ་ཨ་ནི་ཀོ་ཊི་ནི་གང་ལྟར་མི་མང་གི་རྒྱབ་སྐྱོར་བྱས་ནས་ཡ་ཐག་གཅོད་བྱས་ནས་རྒྱབ་ཀྱི་ཡོད། ད་ཁྱེད་རང་གིས་འདི་ལ་ཡ་མགོ་ནས་ཉག་སེ་ཉོག་སེ་མ་བཤད་རོགས་བྱས། ཆུ་ཐོག་ནས་མར་ཐོན་གྱི་མ་རེད། དེ་འདྲའི་འདྲ་བོ་ཅིག་གང་ལྟར་ཅིག་ལབ་ཤག་ད་འདི་ཡང་མོ་རང་གིས་གང་ལྟར་འདི་སྐོར་ལ་ལབ་དུས་ཙམ་པ་ལ་ཡ་དེ་འདྲའི་གི་ཡང་མོ་རང་ལ་ཡ་རྒྱབ་ལྗོངས་ཅིག་ཡོད་རེད། ཨ་ནི་མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་མོ་རང་རང་གི་ད་ལྟ་ཌེ་ཀེར་དེ་འདྲ་གསུམ་ཞིག་ལ་ཡང་མོ་རང་རན་བྱེད་ཀྱི་ཡོད་རེད། ཨ་ནི་མོ་རང་འདྲ་བོ་ཅིག་སྒེར་ཁོ་རང་གི་ཨ་ནི་ད་ལྟ་གཞུང་ཐོག་ནས་ཡིན་པ་ཡིན་ན་དེ་འདྲའི་སྒང་ནས་ཡ་གཞུང་ནས་དངུལ་འདི་འདྲ་ལེན་མྱོང་ཡོད། མི་ལི་ཡོན་2་དང་ལྷག་འདི་འདྲའི་གི་པྲོ་ཇེཀ་འདི་འདྲ་མོ་རང་རང་གིས་བརྒྱབ་མྱོང་ལབ་ནས་མོ་རང་བཤད་ཀྱི་འདུག་སྤོབས་པ་ཆེན་པོའི་སྒང་ནས། ཨ་ནི་འོ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་གང་ལྟར་དངུལ་འདི་ཚོ་ནི་ཏག་ཏག་འདྲ་ཅིག་སོ་སོའི་འགྲོ་སོང་བཏང་ཤོག་གུ་ནང་ལོགས་ལ་ཡ་འཁྱོལ་བ་ནང་བཞིན་བྱས་ནས་ཅིག་མ་བཏང་པ་ཡིན་པ་ཡིན་ན་མཇུག་མ་ནི་འདི་ག་རེ་ཟ། ཨིན་སི་པེག་ཤན་ཨོ་ཕི་སར་གྱིས་སླེབས་ནས་ཀམ་པི་ལིཊ་ཚར་ས་ཡོད་སྐབས་སུ་སླེབས་དུས་ཙམ་པ་ལ་ཡ་འདི་དྲི་བ་བཏང་ཡོང་དུས་ཙམ་པ་ལ་ཡ་འདི་ཏག་ཏག་མི་འདུག་ལབ་ན་པེ་ཤག་འདི་རང་འཇགས་སྤྱི་ཁང་གི་ཕར་གཞུང་ལ་ཡ་སློག་དགོས་ཀྱི་རེད། དེ་འདྲས་ཀྱི་སློག་པའི་གི་ཨ་ནི་ལོ་རྒྱུས་ཡོད། ཨ་ནི་དེ་འདྲས་ཡོད་དུས་ཙམ་པ་ཁ་ཤས་ལ་ཡ་ཨ་ནི་དཔེ་དཀའ་ངལ་འཕྲད་ཀྱི་འདུག་པེ་ཤག་འབུམ་གསུམ་བཞི་དེ་འདྲས་ཕར་སློག་འདི་བྱེད་ཆོག་དེ་འདྲས་ཡིན་པ་ན་དཀའ་ལས་འཕྲད་ཀྱི་འདུག་ཨ་ནི་མོ་རང་དཔེར་བརྗོད་འདྲ་བོ་ཅིག་བརྒྱབ་སོང་། སྔོན་མ་མོ་རང་གི་ཕན་ཌིང་གཅིག་སྐབས་སུ་ལ་ཡ། སློབ་གྲྭ་ཅིག་བརྒྱབ་བསྡད་དུས་ཙམ་པ་ལ་ཡ་ཨ་ནི་འདི་གཞུང་ནས་ཡ་པེ་ཤག་རག་ཡ་དེ་ཨ་ནི་གང་ལྟར་མི་ལི་ཡོན་2་དང་གསུམ། 2.3 million dollar འདྲ་ཅིག་རག་ཨ་ནི་འདི་ཕལ་ཆེར་ནང་ལོགས་ཇི་ཨོ་ཐར་མལ་གི་འདི་སྒང་ནས་རག་རྒྱུ་ཡིན་ས་རེད། ཨ་ནི་འདི་གང་ལྟར་མི་ལི་ཡོན་1.9 million ནང་ལོགས་ལ་ཡ་ཁོ་ཚང་མ་ཚར། ཨ་ནི་གང་ལྟར་པེ་ཤག་ཐོལ་པ་འདུག་ལབ་ནས་ཡ་ཕར་ཕྱོགས་མི་གིས་ད་དེ་པར་ཀིང་ལོཊ་བྲག་ཅིག་ཡག་པོ་ཞིག་རྒྱག་གི་ཡིན། པི་ལེ་གྷ་རའུན་ཌི་ཆུང་ཆུང་ཞིག་རྒྱག་གི་ཡིན། པི་ལེ་ཌེ་རྩེ་ས་འདྲ་བོ་རྒྱག་གི་ཡིན་ལབ་ནས་དེ་འདྲས་རྒྱབ་བྱས་དུས། མཇུག་མ་དེ་ཨིན་སི་པེག་ཤན་སླེབས་ཡོང་དུས་ཙམ་པ་ལ་ཡ་གང་ལྟར་དེ་ཨ་ནི་ཁྱེད་རང་ཚོ་ལ་ཡ་པེ་ཤག་འདི་སྒང་ལ་སྤྲད་ཡོད་མ་རེད། འདི་གང་ལྟར་སློག་དགོས་ཁེལ་ཡོད་རེད་ལབ་ནས་དེ་འདྲས་ཆགས་སོང་། འདི་འདྲས་ཀྱི་ཁོ་རང་ཚོ་ལ་ཡ་དཀའ་ངལ་བྱུང་ཡོད་རེད། བྱས་ཙང་ཨ་ནི་མོ་རང་གིས་དེ་འདྲས་ཀྱི་ཆུ་མ་ཡོང་སྔོན་ནས་རག་ལས་སྦྱོར་རོ། ད་གང་ལྟར་preventative measures, being a proactive བྱས་ནས་འདི་འདྲས་བྱས་ནས་ཡ་ཨ་ནི་ང་ཚོའི་གི་ཚོགས་གཙོ་དང་དེ་འདྲ་ལ་ཡ་ཞུ་དུས་ཙམ་པ་ལ་ཡ་ཨ་ནི་དེ་ལ་ཡ་དམིགས་བསལ་གྱི་རྒྱབ་སྐྱོར་འདྲ་ཅིག་དང་ཡ་ཐུགས་བསམ་འདྲ་ཅིག་ག་བཞེས་མ་སོང་། ཨ་ནི་འོ་འདི་འདྲས་ཡིན་དུས་ཙམ་པ་ལ་ཨ་ནི་མོ་རང་ཅིག་གང་ལྟར་འདིའི་ཚོར་སྣང་འདྲ་བོ་ཅིག་གི་ཡ་གང་ལྟར་འདི་འདྲས་བྱས་ནས་འགྲོ་བསྡད་པ་ཡིན་ན་ཨ་ནི་མོ་རང་འདི་སྒང་ལ་ཤེས་དུས་ཙམ་པ་ལ་ཡིན་ན། གལ་སྲིད་འཁྱོལ་གྱི་ཡོད་པ་ཡིན་ན་མོ་རང་གལ་སྲིད་ག་ལབ་དགོས་རེད། ཚོགས་གཙོ་ལ་ཡ་ལངས་ནས་ག་རེ་ཟ་ཚོགས་གཙོའི་བོཊ་དེ་ཐོབ་ཀྱི་ཡོད་པ་ཡིན་ན་འདི་འདྲའི་སྒང་ལ་ཡ་ཅིག་བཏང་གི་ཡིན་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་ཡང་མོ་རང་གིས་ཅིག་ད་ལྟ་དེ་ཨོ་ཌིཊ་རི་པོར་ཊི་སྒང་ཅིག་བཤད་ཀྱི་འདུག་བ། ད་ལྟ་ཨོ་ཌིཊ་རི་པོར་ཊི་དེ་ནང་ལོགས་ལ་ནི་ག་ད་ང་ཚོ་ལ་ཡ་ག་རེ་འཁོད་བསྡད་ཤག་ལབ་ཀྱི་འདུག་ལབ་པ་ཡིན་ན་དེ་ལ་ཡ་ལི་གལ་ཀེ་སི་གཉིས་དེ་འདྲ་འགྲོ་བསྡད་ཤག་ལི་གལ་ཀེ་སི་གཉིས་དེ་ཨ་ནི་གཅིག་དེ་ད་ལྟ་ག་རེ་ཟ་ཨི་ལེག་ཤན་ཀ་ ཀ་མི་ཊི་ང་ཚོའི་ཊོ་རོན་ཊོ་གི་ཡ་རེད་བ། འོས་བསྡུ་ལྷན་ཁང་ལབ་པ་རེད་ད། འདི་དང་ཨ་ནི་ད་ལྟ་ཚོགས་གཙོ་ཟུར་པ་ཀེ་པི་ལགས་དང་ཨ་ནི་ད་ལྟ་ཀེ་པི་ལགས་ཀྱི་རྒྱུན་ལས་ཚོགས་གཞོན་ཁོ་རང་ཚོས་ཀྱི་ཡ་ད་ལྟ་ཕ་གི་ལ་རྒྱབ་བྱས་ཨ་ནི་ཀེས་ཅིག་ཡོད་ས་རེད་བ། ད་ལྟ་ཨ་ནི་འདི་ལ་ཡ་ཨ་ནི་མོ་རང་ག་རེ་ལབ་ན་སྔོན་མ་འདི་མིའུ་ཅུ་ལི་མོ་རང་གི་མོ་རང་གི་འདི་AGMསྐབས་སུ་ལ་ཡ་ཚོགས་འདུ་སྐོང་ཚོགས་འདུ་ནང་ལོགས་ལ་ཁོ་རང་ཚོ་གྲོས་མོལ་བྱས་མི་མང་ཚང་མ་ནང་ལོགས་ལ་ཡོད་དུས་ཙམ་པ་ལ་ཡ་ཚང་མས་ཀྱི་ཨ་ནི་མིའུ་ཅུ་ལི་ཕྱོགས་གཉིས་ཀ་གི་འདོད་མོས་ཐོག་ནས་ཡ་ཨ་ནི་མཚན་རྟགས་བརྒྱབ་བྱས་ནས་གང་ལྟར་འདི་སེ་ཊལ་མེན་ཊི་འདྲ་བོ་ཅིག་བྱས་ཚར་རེད། ཨ་ནི་ད་འདོད་འདི་ཨ་ནི་ཀེས་འདི་ད་འདོད་ཕ་གི་ལ་ལྷག་བསྡད་ཤག་ཨ་ནི་འདི་ག་རེ་བྱས་ནས་ཡ་ཝིད་ཌོ་བྱས་ཡོད་མ་རེད་ལབ་ནས་ཅིག་ལབ་ཀྱི་འདུག་ར། ད་འདི་འདི་འདྲས་ཟེར་ནས་ཅིག་འདུག་ཨ་ནི་ཀེས་གཉིས་པ་འདི་ད་ལྟ་ཀུན་བདེ་གླིང་དགོན་པ་དང་འབྲེལ་ཡོད་བྱས་ནས་ཡ་གང་ལྟར་བསོད་ནམས་ལྷ་ཁང་གི་གང་ལྟར་རྒྱུན་ལས་དང་ཚོགས་གཙོ་ཟུར་པ་ཀེ་པི་ལགས་ཁོང་ཚོ་ལ་ཡ་གང་ལྟར་ཕ་གི་གི་ཌེ་ཕེ་མེ་ཤན་བྱས་སོང་ལབ་ནས་ཀེ་པི་དང་ཁོང་ཚོས་ཀེ་པི་ལགས་ཁོ་རང་ཚོས་ཀྱི་ཀེས་ཅིག་བརྒྱབ་བཞག་ཡོད་རེད། འདི་རྒྱག་ཡོང་དུས་ཙམ་པ་ལ་ཡ་ཚོགས་འདུ་ནང་ལོགས་ཚོགས་འདུ་སྐོང་ཡོང་དུས་ཙམ་པ་ལ་ཡ་འདི་རྒྱུན་ལས་ཀྱི་འདི་དང་ང་ཚོ་འབྲེལ་བ་ཆགས་ཀྱི་མི་འདུག་ལབ་ནས་རྒྱུན་ལས་ཁོ་རང་ཚོས་ཀྱི་བཤད་ཡོད་ས་རེད། ཚོགས་འདུ་ནང་ལོགས་ལ་ཡ། འདི་ཕལ་ཆེར་བསོད་ནམས་ལྷ་ཁང་ཁོ་རང་སྒེར་རང་གི་ལངས་ཕྱོགས་རེད། ཁོ་རང་རང་སྒེར་ཐོག་ནས་ཡ་ལབ་ཀྱོག་རེད་ལབ་ནས་དེ་འདྲས་བྱས་ནས་གནས་ཚུལ་ཅིག་སྔོན་མ་བྱུང་ཡོད་ས་རེད་བ། ཨ་ནི་འདི་ད་ལྟ་ཡིན་པ་ཡིན་ནའི་ད་ལྟ་དེ་ཨོ་ཌིཊ་རི་པོར་ནང་ལྟ་དུས་ཙམ་པ་ལ་ནི་ཡ་དེ་རྙོག་དྲ་དེ་ཨ་ནི་སྒེར་ནང་བཞིན་བྱས་ནས་ཧེན་ཌལ་བྱེད་མི་འདུག་གང་ལྟར་དེ་ལ་ཡ་ཨ་ནི་ཡ་བསོད་ནམས་ལྷ་ཁང་ཁོ་རང་བེད་སྤྱོད་བཏང་ཡ་དེ་ཨ་ནི་ད་ལྟ་སྤྱི་ཁང་གི་ཨིན་ཤོ་རེན་སི་ཁོ་རང་རང་བེད་སྤྱོད་བཏང་ཤག་ཨ་ནི་འདི་ག་འདྲས་རེད་ལབ་ཡོད་རེད་བ། འོ་འདི་འདྲ་རེད། ཨ་ནི་གང་ལྟར་འདི་ཨོ་ཌིཊ་རི་པོར་ནང་ལོགས་ལ་ཡ་འདུག་སེ་བྱས་ནས་ཡ་ལི་གལ་ཀེས་འདི་འདྲའི་ཁ་ཤས་ཡར་སླེབས་ཡོང་དུས་ཙམ་པ་ལ་ཡ་ད་མོ་རང་གི་ཐུགས་བསམ་ལ་ག་རེ་ཡོད་རེད་ལབ་ག་རེ་འདུག་ལབ་པ་ཡིན་ན་ང་ཚོ་འདི་ད་ལྟ་ག་ལབ་དགོས་རེད། ཁེ་བཟང་མེད་པའི་གི་ད་non-profit charity འདྲ་བོ་རེད་བ། ཨ་ནི་འོ་འདི་འདྲའི་ཅིག་གི་སི་ཊེ་ཊས་དེ་ཡོད་བསྡད་རྒྱུ་དེ་ལ་ཡ། དེ་འདྲའི་ལི་གལ་ཀེས་དེ་འདྲའི་ཁ་ཤས་འགྲོ་བསྡད་དེ་འདྲ་བྱས་པ་ཡིན་ན་འདི་ཏག་ཏག་བྱས་མ་བསྡད་དུས་ཙམ་པ་ལ་ཡ། དེ་འདྲའི་གི་རྙོག་དྲ་འདྲ་བོ་དེ་འདྲ་ཅིག་ཆེན་པོ་འདྲ་ཆགས་བྱས་པ་ཡིན་ན་དེ་འདྲའི་ང་ཚོའི་གི་སི་ཊེ་ཊས་ཁོ་རང་བརླག་ཡ་གི་ཐེབས་རྩ་དེ་ཁོ་རང་བརླག་ཡ་གི་ཉེན་ཁ་ཡོད་རེད། ཨ་ནི་འོ་འདི་ག་འདྲས་རེད་འདྲ་བོ་ལབ་ནས་མོ་རང་གི་འདི་འདྲའི་སྒང་ལ་ཡ་ཨེ་ཌེ་རེས་བྱེད་ཀྱི་འདུག་ཨ་ནི། མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་དམིགས་བསལ་གྱི་བྱིས་སྐྱོང་ཁང་དེ་འདྲས་མོ་རང་གིས་རན་བྱེད་དུས་ཙམ་པ་ལ་ཡིན་པ་ཡིན་ན་མོ་རང་གིས་ག་རེ་ལབ་སོང་ལབ་པ་ཡིན་ན་ག་ད་ཨེ་ཇུ་ཀེ་ཤན་དང་ལི་ཊེ་རེ་སི་སྒང་ལ་ཡ་པྲོ་གྲམ་དེ་འདྲས་ཅིག་སོ་སོས་ཀྱིས་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཨ་ནི་གཞུང་ཐོག་ནས་ཡ་དཔལ་འབྱོར་རག་ཡ་དེ་ཨ་ནི་ག་ད་དཔེ་བདེ་པོ་ཅིག་དང་ག་ད་མོ་རང་ལ་ཡ་གདེང་ཚོད་སྤོབས་པ་ནི་དེ་འདྲས་ཡོད་ལབ་ནས་མོ་རང་གིས་འདུག་སེ་བཤད་ཀྱི་འདུག་ད་འོ་འདི་དེ་འདྲས་འདྲ་བོ་ཞིག་ནི་ཡ་མདོར་བསྡུས་འདྲ་བོ་ཅིག་བྱས་ནས་ཡིན། གང་ཅི་ལབ་པ་ཡིན་ན་འདི་གི་ཡང་ནང་ལོགས་ལ་ཡ་འདི་གི་ད་ལྟ་མང་པོ་ཅིག་གི་ཁ་གསལ་པོ་ཞེ་པོ་ཅིག་མེད། ཁ་ཤས་ཀེས་དེ་ད་ལྟ་ལི་གལ་འགྲོ་བསྡད་དུས་ཙམ་པ་ལ་ཡ་ནི་སྐད་ཆ་དྲིས་ནས་ཅིག་ཁ་གསལ་པོ་ཅིག་ག་ད་ཕྱོགས་ཕར་ཕྱོགས་ཚུར་ཕྱོགས་ལ་དྲིས་ནས་དེ་ཁག་པོ་འདྲ་བོ་ཆགས་ཀྱི་འདུག་ར། ཁོ་རང་ཚོ་ལ་ཡ་ལབ་དགོས་ཡ་དང་མ་དགོས་ཡ་དང་གཅིག་གཅིག་ལ་ནི་འདུག་ནི་འོ་འདི་གི་ག་ད་ཀེས་ཡོད་བསྡད་རྒྱུ་དེ་གཉིས་དེ་འདྲ་ཅིག་ཡོད་ས་རེད་བ། འོ་འདི་འདྲ་རེད། ཨ་ནི་འདི་ཅིག་བྱས་རེད་བ། ཨ་ནི་ག་ད་མོ་རང་གི་ཁ་སང་ནས་གཅིག་ག་རེ་ལབ་སོང་ལབ་པ་ཡིན་ན། ད་འདི་ཡང་དེ་གལ་ཆེན་པོ་འདྲ་མཐོང་སོང་ར། ག་ད་ཁ་སང་རྙེད་སྡེ་བ་ལ་ཡ་འགོ་སྟོད་སྡེ་བ་ཅིག་ལ་ཡིན་པ་ཡིན་ན་ད་ལྟ་དེ་འོས་བསྡུ་ལྷན་ཚོགས་ཀྱི་ག་ད་ཁོ་རང་ཚོའི་འཆར་གཞི་འདྲ་བོ་ཅིག་ལ་ཡ་བགྲོ་གླེང་ལབ་ནས་རེད། ངོ་སྤྲོད་ལབ་ནས་འགྲིག་གི་འདུག་ར། དེ་འདྲའི་ཀེན་ཌི་ཌེ་ཊི་གཉིས་བརྗོད་ར། ད་ལན་གྱི་ཨ་ནི་ཚོགས་གཙོའི་གི་འོས་མི་ལ་ལངས་མཁན་གྱི་ཨིན་ཌི་བི་ཇུ་ཨལ་གཉིས་དེ་ཨ་ནི་ད་ལྟ་སྡིངས་ཆ་གཅིག་སྒང་ལ་ཡ་འདུག་སེ་ནི་ཡ་ངོ་སྤྲོད་འདྲ་བོ་ཅིག་བྱས་བྱས་ནས་གྲ་སྒྲིག་ཅིག་བྱས་ཡོད་ས་རེད་བ། སྔོན་ལ་ཡ་ཨ་ནི་འདི་གྲ་སྒྲིག་འདི་བྱས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ཚེས་གྲངས་ཁ་ཤས་ཅིག་བཏང་ཡོད་ས་རེད། འདི་དུས་ཙམ་པ་ལ་ཡིན་པ་ཡིན་ན་ཨ་ནི་བསོད་ནམས་ལྷ་ཁང་གི་དུས་ཚོད་དང་མ་ཁོམ་ག་རེ་བྱས་ཡོད་པ་ནས་རྒྱུ་མཚན་ཅིག་སྒང་ནས་དེ་ཚོགས་ཐུབ་མི་འདུག་ཐེངས་མ་གཉིས་ཅིག་འདི་འདྲ་བྱས་ནས་ཚོགས་ཐུབ་མི་འདུག་འདི་རྐྱེན་པས་ཀྱི་གང་ལྟར་དེ་གའི་ཤུགས་ལ་མོ་རང་ཡིན་པ་ཡིན་ན་ནི་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཅིག་ལབ་ཡ་དང་དེ་ཚོ་ཚང་མ་ཅིག་སྡིངས་ཆ་ཅིག་ཡོད་དེ་དུས་ཙམ་པ་ལ་ཅིག་ལབ་ཀྱི་ཡིན་ལབ་ནས་ དེ་སྒུག་བསྡད་ཡིན་ལབ་ཀྱི་འདུག་ར། ཨ་ནི་ད་ལྟ་འདི་མེད་དུས་ཙམ་པ་ལ་ཡ་ད་ལྟ་པི་ལེཊ་ཕོམ་དེ་བེད་སྤྱོད་བཏང་ནས་འདུག་བྱས་ནས་བཟོས་ཡིན། ཨ་ནི་ཡང་མི་མང་པོ་ཅིག་གིས་ཁ་སང་སྔོན་མ་ནས་ཅིག་ཤེས་ཀྱི་མི་འདུག་ད་ཤེས་ཀྱི་འདུག་ལབ་ཡ་བཟོ་འདྲ་ཅིག་ཡིན་པ་ཡིན་ན་ཡང་རྒྱུ་མཚན་དེ་འོང་དེ་འདྲ་འགྲོ་རེད་ཤག་གང་ལྟར་ཌི་བེཊ་ལབ་ནས་ར་ད་ངོ་སྤྲོད་འགྲོ་ལབ་ཀྱི་འདུག་ར། འོང་དེ་ཕ་གི་བྱས་ཡོད་རྒྱུ་དེ་ནི་གང་ལྟར། དང་པོ་དེ་ཌེཊ་འགྲོ་ཅིག་སྤྲད། ཡང་གཉིས་པ་དེ་ལས་ཌེཊ་འདི་གཅིག་སྤྲད་ཡོང་གི་རེད་མ་རེད་འགྲོ་ཅིག་ལ་དེ་མ་ཡོང་བ་འགྲོ་བྱས། ཡང་མགོ་ནས་གཅིག་སྤྲད་ད་དུང་མ་ཡོང་འགྲོ་བྱས། ཡང་རྗེས་དེ་བ་གཅིག་ལ་ཡིན་ན་ད་ལྟ་རྒྱུན་ལས་ཁག་གི་གང་ལྟར་འོས་བསྡུ་ཀ་མི་ཊི་གི་གང་ལྟར་དེ་འདྲའི་གི་གོ་སྒྲིག་བྱས་པ་ཡིན་ན་དེ་conflict of interest རེད་ལབ་ནས་གང་ལྟར་འདི་ཚོགས་བཅུག་མི་འདུག་འདི་རྐྱེན་པས་ཀྱི་འདི་འོང་འདི་ཀེན་སེལ་ཆགས་ཤག་རེད་བ། འོ་འདི་ཀེན་སེལ་ཆགས་ཤག་ད་ནི་ད་ངེད་ཀྱི་པར་སོ་ནལ་ལི་ཅིག་གི་བྱུང་སོང་བྱུང་ན་ཊ་རའི་བྱས་ཡིན། གང་ལྟར་ཕྱོགས་བསོད་ནམས་ལྷ་ཁང་རེད། ང་ཚོའི་གི་ད་ལྟའི་གི་མ་འོངས་པའི་མ་འོངས་པ་ས་ག་ལོག་རེད། ང་ཚོའི་གི་ཚོགས་གཙོ་གི་ཀེན་ཌི་ཌེ་ཊི་གཉིས་པ་བདེ་སྐྱིད་ཤུག་ལ་རེད། ཁོ་རང་གཉིས་ལ་ཡ་པར་སོ་ནལ་ལི་སྐད་ཆ་འདྲ་བོ་ཞིག་དྲིས། གང་ལྟར་ཌི་བེ་ཊི་ལབ་ནས་འགྲིག་གི་འདུག་ཡང་མིན་ན་ཌི་བེ་ཊི་ལ་ཡ་གང་ལྟར་ཨིན་ཊར་བིའུ་འདྲ་བོ་ཅིག་གོ་སྒྲིག་འདྲ་བོ་ཅིག་སྒེར་གྱི་སྒང་ནས་གོ་སྒྲིག་བྱས་པ་འདི་ལ་གནད་འགག་མེད་པ་བྱས། ཨ་ནི་མི་མང་པོ་ཅིག་ཞེ་པོ་ཧ་གོ་འདོད་དེ་འདྲའི་འདི་སྐོར་ལ་ཡ་ཅིག་མང་ང་ཅིག་ཧ་གོ་འདོད་དང་ཅིག་ཡོད་པ་ཡིན་ན་འདི་འདྲའི་ཅིག་སྒང་ནས་ཡ་སྡིངས་ཆ་ཅིག་བསྐྲུན་ཐུབ་ན་དྲན་ནས་ད་ང་རང་རེ་བ་བྱེད་ཀྱི་ཡོད། ད་ཡིན་པ་ཡིན་ནའི་ཡང་འདི་ཌི་བེ་ཊི་དང་ད་ཌི་བེ་ཊི་ལབ་ནས་འགྲིག་གི་འདུག་གང་ལྟར་ཨིན་ཊར་བིའུ་ལབ་ཀྱི་ཡིན་ནའི་རེད། དེ་འདྲས་ཅིག་བྱེད་དགོས་འགྲོ་བསམ་གྱི་འདུག་བསམ་པ་ཡིན་པ་ཡིན་ནའི་ཡང་འདི་ནང་ལོགས་ལ་ཡང་ད་ལྟ་མི་ཚང་མ་ལ་ག་རེ་ལབ་མཁན་འགྲོ་ལབ་པ་ཡིན་ན་འདི་འདྲས་ཀྱི་ཡང་པར་སོ་ནལ་ཨེ་ཊེག་སྐོར་ལ་ཡང་བྱས་མེད་པ་བྱས། གང་ལྟར་པར་སོ་ནལ་ཡོད་རྒྱུ་འདི་འདྲའི་སྐོར་ལ་ཡང་བྱས་བཤད་མེད་པ་བྱས། ཡིན་པ་ཡིན་ནའི་རྐང་གཙོ་བོ་འདྲ་དེ་aims and objective ནི་མ་འོངས་པ་ལ་ཡང་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། གལ་སྲིད་ཀེན་ཌི་ཌེ་ཊི་གཉིས་ཀ་བསོད་ནམས་ལྷ་ཁང་ཡིན་ནའི་རེད། བདེ་སྐྱིད་ཤུག་ལ་ཡིན་པ་ཡིན་ནའི་རེད། གང་ལྟར་ཁྱེད་རང་ཚོ་གལ་སྲིད་ཝོ་ཊི་ཅིག་ཐོབ་ཀྱི་ཡོད་པ་ཡིན་ན་ཁྱེད་རང་གིས་TCC ལ་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། ད་TCC ལབ་དུས་ཙམ་པ་ལ་ཡ་འདི་ནང་ལོགས་ཀྱི་བོད་པ་རྒན་གཞོན་གོ་རིམ་ཚང་མ་ཚུད་འགྲོ་གི་རེད་བ། ཨ་ནི་འོ་འདི་ཚོ་ལ་ག་འདྲ་འདི་འདྲའི་བྱེད་པའི་གི་བྷི་རེག་ཌའུན་འདྲ་ཅིག་བྱས་བྱས་ནས་ཡ་པྲོ་ཇེཀ་ཁྱེད་རང་ཚོ་གི་འཆར་གཞི་འདྲ་ཅིག་ཡོད་པས་ལབ་ཡ་འདྲ་འདི་འདྲའི་འདྲ་ཅིག་ཁོ་རང་གཉིས་ཀ་ལ་ཡ་དྲི་བ་འདྲ་ཅིག་བཏང་། ཁོ་རང་ཚོའི་གི་ནུས་པ་ག་འདྲའི་འདྲ་ཅིག་འདི་ག་ལ་ཡ་སྤུངས་ཐུབ་ས་རེད་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་འདྲའི་འདྲ་ཅིག་ནས་ག་འདྲ་healthy discussion, something very positive, constructive འོ་འདི་འདྲའི་ཅིག་སྒང་ལ་ཡ་ཅིག་བཤད་དགོས་དྲན་སོང་། ཡིན་པ་ཡིན་ནའི་ད་འདི་ག་རེ་ཟ་འདི་ཡོང་གི་ག་རེ་ཟ་འདི་འདྲའི་ཡང་པར་སོ་ནལ་ཞེ་པོ་ཅིག་གི་ཨེ་ཊེག་འོ་འདི་ཡང་ད་ག་ཅིག་གི་ཁག་དཀྲི་གོ་ཡང་ག་ལབ་དགོས་རེད། དེ་འདྲའི་ཅིག་རེད་ལབ་ཡང་པར་སོ་ནལ་ཨེ་ཊེག་གཞི་རྩའི་གི་སྒྲོམ་གཞི་འདྲ་བོ་ཅིག་སྤྲད་བསྡད་ན་ནི་གང་ལྟར་པྲོ་ཌག་ཊིབ་ག་ཡ་ཡོང་ཡ་མི་འདུག་བ། དེ་ནང་ལ་ཡ་རྒྱུ་འབྲས་ཡག་ག་ཅིག་ག་ཡ་ད་ག་ཐུག་པ་བསྐོལ་བསྐོལ་འདྲ་ཅིག་བསྐོལ་བསྡད་ན་ཨིན་ག་ཡ་མེད་རྒྱུ་འདྲ་མཐོང་སོང་ར། འོ་དེ་འདྲའི་འདྲ་བོ་ཅིག་ཡིན། འོ་དེ་འདྲའི་ཅིག་ཨ་ནི་གང་ལྟར་ཁྱེད་རང་ཚོ་ཚང་མ་ལ་ཡ་ཅིག་ཞུ་ན་དྲན་སོང་། ད་འདི་ནང་ལོགས་ལ་ཡ་ངེད་ཀྱི་ཕལ་ཆེར་ཕལ་ཆེར་ཚང་མ་འདྲ་ཅིག་དེ་འདྲས་བྱས་ནས་ཡ་ཀ་བར་བྱས་ཡིན་དྲན་གྱི་འདུག་ར། ཨ་ནི་ཚང་མ་ཀ་བར་ཆ་མེད་པ་ཡིན་ན་ཨ་ནི་ཡང་གཞན་ནང་ལོགས་རྒྱག་རོགས་བྱས་ཤོག་ད་ཡང་ངེད་ཀྱིས་གང་ལྟར་ཅིག་གི་ལབ་ནས་འདི་ནང་ལོགས་ལ་ཡ་འདི་བཅས་མེད་ད་ག་རེ་ཟ་གང་ལྟར་ཅིག་ཨི་ལེ་བོ་རེ་ཊི་བྱས་ང་རང་གི་སྐད་ཆ་ལ་ཡ་འགྲོ་བཏང་ནས་ཡ་འདི་དོན་དག་ལོགས་ཀ་བཟོ་བའི་བཟོ་འདྲ་འདི་འདྲ་གང་ཡང་མེད། གང་ལྟར་གང་བྱུང་བྱུང་འདྲ་འདི་ག་ལབ་དགོས་རེད་ལབ་པ་ཡིན་ན། ཕར་ཕྱོགས་ནས་ལབ་རྒྱུ་ད་ག་རང་འདྲ་བོ་ཅིག་གི་དེའི་གི་དོན་དག་མ་བརླག་པ་བྱས་ནས་ཡ་ལབ་སྟངས་ཅིག་གི་སྒང་ནས་ཡ་ཨ་ནི་མི་མང་ཅིག་ལ་ཡ་ཅིག་ལབ་ན་ལབ་ནས་དྲན་བསྡད་ཡོད། ཨ་ནི་ད་བི་ཕོར་འདི་མ་ལབ་སྔོན་དེ་ལ་ཡ་ལཱ་སི་ཊི་དེ་ལ་ད་སྙིང་རྗེ་བདེ་སྐྱིད་ཤུག་ལ་ད་ཁྱེད་རང་ཚོ་གི་བི་ཌི་ཡོ་མཐོང་ཡོད་ཀྱི་རེད། ད་ལྟ་ང་འདྲ་བོ་བྱས་ན་ངེད་ཀྱི་ད་ལྟ་དེ་འདྲའི་སྒང་ལ་ཡ་བི་ཌི་ཡོ་ཁོ་རང་ཚོ་ག་ཅིག་དེ་རང་རྡོག་རྡོག་བཅད་བླུགས་མེད། ག་ད་ང་རང་རང་གི་འདི་ཨེ་ན་ལའི་ཛི་འདྲ་བོ་བྱས་ཨ་ནི་འདྲ་བྱས་ནས་ཅིག་བཤད་བསྡད་ཡོད་ར། ཡིན་ནའི་སྙིང་རྗེ་ཁ་སང་མོ་རང་གི་ལཱ་སི་ཊི་དེ་ལ་ཡིན་པ་ཡིན་ན་ད་ལྟ་འདི་བི་ཌི་ཡོ་འདི་ནང་ལོགས་ལ་ཡིན་ན་མོ་རང་གིས་ལབ་ཀྱི་འདུག་བ། ག་ད་མི་ཁ་ཤས་ཀྱིས་ད་ག་ད་གདོང་པ་ནག་པོ་ཟེར་ལབ་ནའི་རེད། འབོར་ཤོག་ཚ་བོ་མཐོང་གི་འདུག་ལབ་ནའི་འདི་འདྲ་རེད་ལབ་ཡ་ཅིག་ཡིན་པ་ཡིན་ན། འདི་སྐོར་ལ་ཡིན་པ་ཡིན་ན་ད་ལྟ་ཁ་སང་ཉེ་ཆར་རང་ངེད་ཀྱིས་ད་མཐོང་མ་སོང་། ད་འདི་མང་པོ་ཅིག་ ཡོངས་གྲགས་འདྲ་བོ་ཅིག་ངས་གུ་རུབ་མང་པོ་ཅིག་རྩ་ནས་གོ་སོང་རེད་བ། ནི་ང་ཚོའི་གི་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་ཡོད་རྒྱུ་གི་ད་ལྟ་ཡུ་ཊུབ་པ་བཀྲ་ཤིས་ཊོ་རོན་ཊོ་ད་སྐད་གྲགས་ཆེན་པོ་ཡོད་རེད། ཁོ་རང་ལ་ལྟད་མོ་ལྟ་མཁན་མང་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་I think ཅིག་རི་སི་པོན་སི་བི་ལི་ཊི་དེ་ཆེན་པོ་ཡོད་རེད་དྲན་གི་འདུག་རེད་བ། གང་ལྟར་ནི་དེ་གི་འདྲ་ཅིག་ལ་ངས་ཅིག་གི་ཁོ་རྣམ་འགྱུར་ཅིག་ལ་ཡ་བེ་སི་བཞག་བྱས་ཨ་ནི་གང་ལྟར་ཚོགས་གཙོའི་གི་འོས་མི་ལ་ཡ་རན་གི་རེད་མ་རེད་ལབ་ཡ་ཚོགས་གཙོ་ང་ཚོའི་ཚོགས་གཙོ་རན་མ་རན་ལབ་ཡ་དེ་ཨ་ནི་ཏོག་ཙམ་སྐད་ཆ་བཤད་དུས་ནི་གད་མོ་ཚ་ཚ་ཡོད་མ་རེད་ལབ་ཡ་དང་དེ་འདྲའི་འདྲ་བོ་ཅིག་ན་སྒེར་གཅིག་གི་ཕལ་ཆེར་ཚོར་ཆོག་གི་ཡོད་གི་རེད། ད་གང་ལྟར་ཨིན་ཌི་བི་ཇུ་ཨལ་སྒེར་གཅིག་གི་པི་རི་ཕར་བྱས་པ་ལ་ཡ་ཚོགས་གཙོ་ཨ་ནི་གད་མོ་ཚ་ཚ་ལབ་ཡ་ཅིག་དེ་ཡོང་ཆོག་རེད་བ། ཡིན་པ་ཡིན་ནའི་མི་གཅིག་གིས་གང་ལྟར་སྡིངས་ཆ་གཅིག་སྒང་ནས་བཤད་འོང་དུས་ཙམ་པ་ལ་ཡིན་པ་ཡིན་ན་དེ་མི་མང་པོ་ཅིག་གིས་གོ་ཡོང་གི་རེད། ཨ་ནི་མི་ཆེ་ཆུང་མེད་པ་འདྲ་མི་འདྲ་ཅིག་གིས་གོ་ཡོང་དུས་ཙམ་པ་ལ་ཡ་འདི་ཨ་ནི་ཏོག་ཙམ་ཅིག་གི་བསམ་བློ་རྒྱ་ཆེ་བཏང་བྱས་གང་ལྟར་རྐང་གཙོ་བོ་འདྲ་དེ་ང་ཚོའི་ཚོགས་གཙོ་ལ་ཡ་གད་མོ་ཚ་ཚ་འདྲ་བོ་ཅིག་ད་ཡོད་ན་ཡག་ཤོས་རེད། ཡིན་ནའི་འདི་མེད་དུ་མི་རུང་བ་ཅིག་ག་ཡང་མ་རེད་བ། ད་ཅིག་དགོས་རང་དགོས་ཀྱི་རེད་ལབ་ཡ་བཟོ་འདྲ་ཅིག་ཡོད་རེད་བ། དེ་འདྲའི་ལོ་རྒྱུས་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ང་ཚོའི་ཇ་སི་ཊིན་ཊུ་རུ་ཌོ་ད་དཔེ་ད་ལྟ་ཐོས་ནས་ལབ་ཡིན་ན་ཇ་སི་ཊིན་ཊུ་རུ་ཌོ་ཡིན་པ་ཡིན་ན་ཨ་ནི་ང་ཚོའི་གི་ཁེ་ན་ཌ་གི་པ་རའིམ་མི་ནི་སི་ཊར་ཨ་ནི་གད་མོ་ཚ་ཚ་ད་དཀོན་མཆོག་བུ་དང་བུ་མོ་ཚང་མ་ལ་ཡ་འཛམ་བུ་གླིང་གང་ས་ལ་ཨ་ནི་གད་མོ་ད་ཞེ་པོ་ཤོར་ཡ་ཡོད་རེད། རྣམ་པ་ཡ་ད་གང་ལྟར་ཡོད་པའི་ཁུངས་འདྲ་བོ་ཅིག་རེད། མི་ད་བུད་མེད་མང་ཆེ་གིས་དགའ་གི་ཡོད་རེད། ཡིན་ནའི་མཐའ་མའི་ཐག་གཅོད་ལ་ཡ་གང་ལྟར་མོ་ཁོ་རང་གི་ལས་ཀ་བྱེད་སྟངས་དང་། འཛིན་སྐྱོང་གི་གང་ལྟར་ང་ཚོའི་ཁེ་ན་ཌ་གི་ཨི་ཀོ་ནོ་མི་དང་གནས་སྟངས་རྦད་དེ་ཁོ་རང་སྐྱོ་བ་བཟོས་བཞག་ཡོད་རེད། ད་འདི་འཛམ་བུ་གླིང་ཡོངས་གྲགས་ཀྱི་ཧ་གོ་གི་རེད་དྲན་གྱི་འདུག་མཐའ་མའི་ཐག་གཅོད་ལ་ཡ་ཁོ་རང་མར་བབས་དགོས་བྱས་རོགས་ཁོ་རང་རང་། ད་འོ་འདི་གི་རྒྱུ་མཚན་འདྲ་བོ་འདི་དེ་བཤད་ནས་གང་ལྟར་མི་གཞན་པ་ད་ལྟ་ངས་སུ་ཡོད་པ་ཡིན་ནའི་དེ་འདྲའི་རྣམ་འགྱུར་ཅིག་གི་སྒང་ནས་ཡ་ཕར་ཕྱོགས་མཐོང་དུས་ཙམ་པ་ལ་ངས་སྡུག་མཐོང་གི་འདུག་ལབ་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་ཅིག་སྒང་ནས་ཨ་ནི་ཁྱེད་རང་ཚོའི་གི་ཝོ་ཊི་སུ་ལ་ཕན་གྱི་ཡོད་ནའི་འདི་ང་ལ་ཇུས་གཏོགས་ག་ཡང་མེད། ཡག་པོ་རེད་རོ། ཡིན་པ་ཡིན་ནའི་ཏོག་ཙམ་ཅིག་མེ་ཆོར་ནེ་སི་འདྲ་བོ་ཅིག་བྱས་བསམ་བློ་བཏང་སྟངས་ཏོག་ཙམ་ཅིག་ལྷུག་བྱས་ནས་ཡ་གང་ལྟར་རྣམ་འགྱུར་ཅིག་སྒང་ནས་ཡ་ཨ་ནི་ངས་ཝོ་ཊི་མ་དེ་ལ་བླུག་གི་ཡིན། ཕར་ཕྱོགས་ལ་བླུག་གི་མེད་ལབ་ཡ་བཟོ་འདྲ་ཅིག་ཨ་ནི་ཕར་ཕྱོགས་འདི་དཔེ་གད་མོ་ཚ་ཚ་འདུག་ཨ་ནི་ངས་དེ་ལ་བླུག་གི་ཡིན་ལབ་ཡ་དེ་ཡིན་པ་ཡིན་ན་ཏོག་ཙམ་ཅིག་གི་རང་དབང་རེད་ད། ཡིན་པ་ཡིན་ནའི་ཌི་སི་ཤན་འདི་ལས་དྲག་ག་ལེན་ཐུབ་རེད་དྲན་གྱི་འདུག་ཨ་ནི་དེང་སང་དུས་ཚོད་ཅིག་ལ་ཡ་ད་གང་ལྟར་21st century ཨ་ནི་མི་ཚང་མ་གི་གོ་རྟོགས་མི་ཚང་མའི་ཨེགས་པོ་ཇར་འདི་འདྲས་ཀྱི་59ནང་བཞིན་གྱི་ཀླད་པ་མཁྲེགས་པོ་འདི་འདྲས་ད་ངས་ཡོད་རེད་དྲན་གྱི་མི་འདུག་བསམ་བློ་དེ་ལྷུག་ཅིག་བཏང་རྒྱ་ཆེ་ཅིག་བཏང་ནས་གང་ལྟར་རྣམ་འགྱུར་དེ་ཡག་པོ་མི་འདུག་ལབ་ཡ་བཟོ་འདྲ་ཅིག་དང་། ག་ད་སྐད་ཆ་ཤོད་དུས་འབོར་ཤོག་ཚ་བོ་འདུག་ལབ་ཡ་བཟོ་འདྲ་འདི་འདྲའི་འདྲ་བོ་ཅིག་གང་ནས་ད་ཌི་སི་ཤན་འདི་དང་ག་ད་ཏག་ཏག་བཅད་མི་འདུག་དྲན་གྱི་འདུག་ར། ཨ་ནི་འདི་འདྲའི་སུ་གིས་ལབ་ཡིན་ནའི་འདི་རན་པོ་འདི་བཅད་མི་འདུག་ཡ། ག་ད་སྐད་ཆ་དང་ཁྱད་མེད་ག་ད་དཔེ་ག་ལོག་རེད་དེ་ཅིག་གི་སྤྱི་ཚོགས་ཅིག་གི་ཡར་རྒྱས་འགྲོ་བའི་རྣམ་པ་འདྲ་ཅིག་མེད་དེ་ཡོད་འདྲ་ཅིག་ཡོད་ར། སྤྱི་ཚོགས་ད་ལྟའི་བེག་ཝར་ཌི་ཞེ་པོ་ཅིག་རྣམ་འགྱུར་ཅིག་གང་རང་ལ་ལྷག་ནས། ཡིན་ནའི་འདི་ལབ་མི་ད་ག་རེ་ཟ་སྒེར་གཅིག་གི་བསམ་བྱུང་མ་རེད་ལབ་མེད། ཡིན་ནའི་གལ་ཆེན་པོ་ག་རེ་ལབ་ཡོད་ན་རྩིས་ཅིག་གང་ལྟར་མི་གཅིག་གི་ཡུ་ཊུབ་དང་ད་ང་ཚོའི་གི་སོ་ཤལ་མི་ཌི་ཡ་དྲ་རྒྱ་བརྒྱུད་ནས་ཅིག་བཤད་འོང་དུས་ཙམ་པ་ལ་ཡ་གལ་ཆེན་པོ་ག་རེ་ལབ་དུས་ཙམ་པ་ལ་ན་འདི་མི་100 200 1000 2000ད་ང་ལ་ད་ལྟ་ངའི་དམིགས་བསལ་གྱི་ཕོན་ཆེན་པོ་ཞེ་དྲག་གང་ཡོད་མ་རེད། ཡིན་པ་ཡིན་ནའི་མི་སྟོང་ཕྲག་ཁ་ཤས་ཅིག་གིས་ལྟ་འོང་དུས་ཙམ་པ་ལ་ན་དེ་ཚོ་ཚང་མ་གི་གང་ལྟར་མི་ཚང་མ་ལ་རན་པ་འདྲ་བོ་ཅིག་གི་སོ་སའི་ཊི་གི་ཏག་ཏག་ཨན་བྷ་ཡ་སི་ལི་འདྲ་བོ་ཅིག་ནས་ཅིག་ལབ་ཐུབ་ན་ཨེ་ཌི་རེ་སི་བྱེད་ཐུབ་ཀྱི་ཡོད་ན་ཡག་པོ་རེད་བ། དེ་འདྲའི་གང་ཨ་ནི་སོ་སོ་རོགས་པ་གཉིས་གསུམ་བར་ལ་ཚང་མས་ཀྱི་ང་འདི་འདི་འདྲ་ཡོད་རྒྱུ་འདི་ཡག་ག་མཐོང་གི་འདུག་ལབ་རྣམ་འགྱུར་ཅིག་དེ་དེ་འདི་དེ་ཨ་ནི་འདི་ལབ་བཞག་གི་ཡིན་ལབ་ན་མི་མང་པོ་ཅིག་ལ་ཕོག་གི་རེད་བ། མི་མང་པོ་ཞེ་པོ་ཅིག་ལ་ཕོག་གི་རེད་བ། འདི་འདྲའི་ཨ་ནི་ཏག་ཏག་ཡོད་ཅེས་དྲན་གྱི་མི་འདུག་ཨ་ནི་ཅིག་གི་གང་ལྟར་མི་ཡུ་ཊུབ་ནང་ལོགས་ལ་ཡ་སུས་ཀྱིས་གང་ལྟར་ལྟ་གི་ཡོད་པ་ཡིན་ནའི་ག་སུ་མི་མང་ང་གིས་ལྟ་གི་ཡོད་པ་ཡིན་ནའི་I think དེ་ཙམ་གྱིས་ཨ་ནི་ཡ་ཡུ་ཊུབ་བཟོ་མཁན་ཁོ་རང་ལ་ཡིན་པ་ཡིན་ནའི་ཨ་ནི་འདི་ལྗིད་ཁོག་འདྲ་བོ་དེ་ཤོལ་ཌར་སྒང་ལ་ལྗིད་ཁོག་འདྲ་བོ་དེ་ཏོག་ཙམ་ཆེ་ཡ་ཡོད་དྲན་གྱི་འདུག་ར། ད་ཡང་དེ་འདྲའི་གི་ཡང་རྙོག་དྲ་འདྲ་བོ་ཅིག་བྱས་ཀོན་ཊོ་ཝར་སི་འདྲ་བོ་ཅིག་བྱས་གང་ལྟར། དེ་འདྲའི་ལབ་ན་ཕར་ཕྱོགས་ཀྱི་ད་ལྟ་ད་སྤྱི་བཏང་གི་དེ་ཤག་ཅིག་བཤད་བསྡད་ཀྱི་འདུག་བ། ག་རེ་ལབ་དགོས་རེད། པབ་ལི་སི་ཊི་ལབ་དེ་bad publicity དང་good publicity is a publicity རེད་ལབ་ཡ་ཡོད་རེད་བ། གང་ལྟར་ཡག་ཉེས་ལ་མ་ལྟོས་པ་ལ་ཡ་གང་ལྟར་ཅིག་གི་པབ་ལི་སི་ཊི་ཅིག་དགོས་དགོས་ནས་ཡག་ག་ལབ་དགོས་ནས་སྡུག་ག་ལབ་དགོས་ནས་གང་ལྟར་པབ་ལི་སའིཛ་ཆགས་ནས་པབ་ལི་སི་ཊི་བྱས་ནས་ཡ་གང་ལྟར་དེ་ལ་ལྟ་མཁན་དང་ཅིག་རག་གི་རེད་ལབ་ནས་དེ་འདྲའི་ཅིག་གི་བསམ་ཚུལ་ཅིག་ཁྱེར་ནས་འགྲོ་དགོས་ན་ངའི་བསམ་ཚུལ་ལ་ཡ་ག་བྱེད་ཡ་ག་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་གནས་ཚུལ་ཏག་ཏག་འགྲོ་བ་ཅིག་དང་ཡ་ཅིག་ང་ཚོའི་གི་སུས་བཟོས་དགོས་ནས་བི་ཌི་ཡོ་ཅིག་བཟོས་ནས་གང་ལྟར་དེ་ལ་ཡ་ལྟ་ནས་མི་ཅིག་ཕར་ཕྱོགས་ལ་ཡ་ཏོག་ཙམ་ཅིག་གི་ལས་སླ་འགྲོ་བ་ཅིག་ཏོག་ཙམ་ཨིན་ཕོར་མེ་ཤན་དྲག་འགྲོ་བ་ཅིག་གི་དངོས་གནས་ཁོ་རང་གི་སྤྱི་ཚོགས་ཡ་བསྡུ་རུབ་བྱས་འགྲོ་བ་ཅིག་ཡོད་ར། སྤྱི་ཚོགས་ཡ་ཡུ་ནི་ཕའི་བྱས་ཡོད་དེ་འདྲའི་གི་སྐད་ཆ་འདྲ་བ་ཅིག་བཤད་ཐུབ་ཀྱི་ཡོད་ན། ཨ་ནི་འདི་གང་ལྟར་ང་ཚོ་སྒེར་ཚང་མས་ཀྱི་སོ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 འི་གི་པར་སོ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 ་གི་པགས་པའི་གི་གང་ལྟར་སོ་སོ་མི་སུ་ཡིན་པ་ཡིན་ནའི་སུས་སོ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 འི་སྡིངས་ཆ་ག་འདྲས་ཅིག་བེད་སྤྱོད་གཏང་གི་ཡོད་པ་ཡིན་ནའི་དེ་གི་གང་ལྟར་སྤྱི་ཚོགས་ཡ་མཉམ་དུ་ཡ་སྒྲིག་འགལ་འདྲ་ཅིག་གི་ཆབ་སྲིད་འདྲ་བྱས་ནས་ཡ་སྐད་ཆ་བཤད། དམིགས་ཡུལ་གཙོ་བོ་འདྲ་དེ་གང་ལྟར་ཅིག་ཡུ་ནི་ཕའི་ཅིག་བྱས་མཉམ་དུ་མིའུ་ཅུ་ལི་ཚང་མ་མཉམ་དུ་བྱས་ནས་ཡ་ཅིག་ཡ་ཁྲིད་འགྲོ་ཡ་འདྲ་ཅིག་གི་སྐད་ཆ་འདྲ་ཅིག་ཡོད་ན་ཨ་ནི་འདི་ཅིག་ཡག་པོ་བྱས་ཨ་ནི་ང་ཚོ་ཡིན་ནའི་ཚགས་ཚུད་པོ་འདྲ་བྱས་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་བྱས་ཅིག་ཕྱོགས་ཕར་ཕྱོགས་དང་གཡས་དང་གཡོན་ལ་ནི་ག་ཅིག་ཞེ་པོ་ཅིག་ཕར་འཐེན་འཁྱེར་ཤུགས་ཆེན་པོ་མེད་བསྡད་རྒྱུ་ཚང་མ་ཅིག་འཆམ་པོ་འདྲ་བོ་བྱས་ནས་ཅིག་འགྲོ་ཐུབ་ཀྱི་ཡོད་ན་འདི་སྙིང་རྗེ་མོ་དྲན་གྱི་འདུག་ར། འོ་འདི་འདྲས་བྱས་ནས་ན་ཅིག་གི་ལབ་ངན་དཔེ་གྲོགས་སོང་། ད་འདི་དེ་རིང་པོ་འདྲ་བོ་ཆགས་སོང་། ཡིན་ནའི་I think འདི་ཡང་དངོས་གནས་ཁོ་རང་གི་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་འོ་འདི་གི་ཅིག་ལབ་དགོས་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ།